མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་དེ་དངོས་གནས་འདྲ། ད་རྒན་གོག་ངས་མ་མཐོང་གོང་དུ་མང་པོ་ཞེ་དྲག་མཐོང་སོང་། ད་ང་རང་ཚོ་བོད་པ་ཁ་ཐོར་གོ་ཐོར་གནས་དགོས་ཡ་དེ་བསྟན་དགྲ་རྒྱ་དམར་གྱིས་བཟོས་ཡོད་རེད། 59ནས་བྱས་བྱས་ད་ལྟ་བར་དུ་ད་བོད་པ་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་གྲམ་དགོས་ཡ་གི་གནས་སྟངས་ཐབས་སྐྱོ་པོ་འདི་འདྲས་བཟོས་བཞག་པ་རེད། དེ་རྒྱ་མི་གུང་ཁྲན་གྱིས་བཟོས་པ་རེད། ང་རང་ཚོའི་དགྲ་དངོས་གནས་དེ་རྒྱ་མི་གུང་ཁྲན་ཆགས་ཀྱི་ཡོད་རེད། གུང་ཁྲན་གྱི་གདུག་རྩུབ་ཅན་གྱི་སྲིད་བྱུས་དེའི་འོག་ནས་ད་བོད་མི་རིགས་ཁ་ཐོར་གོ་ཐོར་དང་དམར་གསོད་དང་ཧ་ལས་པའི་གནས་སྟངས་ཐབས་སྐྱོ་པོ་བཟོས་ཡོད་རེད། དངོས་གནས་བྱས་པ་ཡིན་ན། ད་ང་རང་ཚོ་རྩོད་དགོས་ས་དང་བཤད་དགོས་ས་གཏམ་དགོས་ས་རྒྱ་མི་གུང་ཁྲན་ལ་བཤད་དགོས་ཡོད་རེད། ཁྱེད་རང་ཚོ་དྲང་པོ་མིན་པ་དང་བདེན་པ་མིན་པ་དང་། ད་ཡིན་ནའི་ཡང་སྤེན་པ་ཚེ་རིང་ནག་རིལ་གྱིས་ཡར་སླེབས་བྱས་ནས་རྡ་རམ་ས་ལ་སླེབས་པ་ནས་བྱས་བྱས། སྲོག་བཅད་ས་ལ་བླ་འཁོར་ཟེར་བ་ནང་བཞིན་བྱས་བྱས། བསྟན་དགྲ་རྒྱ་དམར་ལ་ཡ། སྐད་ཆ་ཚིག་གཅིག་བཤད་རྒྱུ་མེད་པའི་སྒང་ལ་ཡ། ད་དུང་བོད་རིགས་ནང་ཁུལ་ལ་ཡ། ཁྱོད་ཤི་ང་གསོན་གྱི་ཆོལ་ཁའི་ནད་ཡམས་དེ་བཏང་བྱས་ནས་ད་ད་ལྟ་ཐབས་སྐྱོ་པོ་འདི་འདྲས་བཟོས་བཞག་ཡོད་རེད། དེ་རིང་ཡང་རྒྱ་ནག་དམར་པོའི་གཞུང་ལ་ཡང་འཛམ་གླིང་རྒྱལ་སྤྱིའི་དགུན་ཁའི་ཨོ་ལིམ་པིག་རྩེད་མོ་དེ་རྩེ་གི་ཡོད་པ་ཡིན་ཙང་དེ་ལ་ཡ་འཛམ་བུ་གླིང་གི་ནང་ལོགས་ལ་ཡ་སྟོབས་ཆེན་རྒྱལ་ཁབ་ཨ་རི་གཙོས་པའི་གི་རྒྱལ་ཁབ་ཕལ་ཆེར་20ཟ་མ་ཟིན་ལྷག་གི་གཞུང་འབྲེལ་གྱི་མི་སྣ་ཨོ་ལིམ་པིག་གི་སྒོ་འབྱེད་མཛད་སྒོ་ལ་འགྲོ་གི་མེད། བཏང་གི་མེད། ཁྱེད་རང་ཚོ་ཡ་འགྲོ་བ་མིའི་གི་ཐོབ་ཐང་དང་ཆོས་དད་རང་མོས་ལ་རྩིས་མེད་རྡོག་རོལ་བཏང་གི་འདུག་དེ་འདྲས་ཡིན་པ་ཡིན་ཙང་རྒྱུ་མཚན་མང་པོ་དེ་ལ་བལྟས་བྱས་ནས་ཡ་གཞུང་འབྲེལ་གྱི་སྐུ་ཚབ་རྩ་བ་ཉིད་ནས་བཏང་གི་མེད་ཟེར་བྱས་ནས་གནས་སྟངས་དེ་འདྲས་བྱས་གསལ་བསྒྲགས་བསྐྱངས་ཡོད་རེད་ལ་ལག་ལེན་ད་ག་བསྟར་གྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བསྡད་སའི་རྒྱ་གར་ལུང་པ་ལ་ཆ་བཞག་པ་ན་རྒྱ་གར་གཞུང་གིས་ད་རེས། རྒྱ་ནག་གཞུང་ལ་ཡང་རྒྱལ་སྤྱིའི་ཨོ་ལིམ་པིག་འགྲན་ཚོགས་དེའི་གི་ནང་ལོགས་ལ་ཡང་གཞུང་འབྲེལ་གྱི་མི་སྣ་བཏང་རྒྱུ་མེད་པ་མ་ཟད། རྒྱ་གར་རྒྱལ་ཡོངས་ཀྱི་བརྙན་འཕྲིན་ཐོག་ལ་ཡང་ཐད་གཏོང་དེ་ཚོ་ཡིན་ན་ཡང་རྩ་བ་ཉིད་ནས་ཁྱབ་སྤེལ་བྱེད་ཀྱི་མེད་ཟེར་བྱས་གནས་སྟངས་འདི་འདྲའི་བྱས་བྱས་འགྲེལ་བཤད་རྒྱབ་པ་ཙམ་དུ་མ་ཟད་ལག་ལེན་བསྟར་གྱི་ཡོད་རེད།